Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་བྱུང་བའི་རྗེས་སུ་བོད་ཕྲུག་ཁྱིམ་སྡེར་ཞབས་སོར་འཁོད་ནས་རེ་ཞིག་སྐུ་ངལ་གསོ་བཞིན་པའི་གནས་ཚུལ་དང་། བཞུགས་སྒར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་5་དང་50འི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་གནས་ཚུལ་དང་། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཤྲི་ལང་ཀའི་ནང་ལ་དྲག་འདེད་པས་གཏོར་རྒོལ་བྱས་པའི་ནང་ལ་མི་བརྒྱ་ཕྲག་སྐོར་ཞིག་འཆི་རྨས་བྱུང་སྐོར་གནོད་སྐྱོན་ཚབས་ཆེ་བྱུང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་ཕེབས་པའི་སྔ་ནུབ་ཏུ་ཁོང་འཚོལ་ཞིབ་དང་རྒྱ་ནག་གི་དོ་དམ་འོག་ནས་གློད་གྲོལ་ཐོབ་རྒྱུར་རྒྱལ་སྤྱིའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བཞིན་པའི་ཆ་ཤས་སུ་དབྱིན་ཇིའི་BBCགསར་ཁང་གིས་པཎ་ཆེན་རིན་པོ་ཆེ་དགུང་ལོ་བཅུ་ཕྲག་གཉིས་ལྷག་ཙམ་རིང་ལ་འཛམ་གླིང་གི་མིག་སྔར་མཐོང་རྒྱུ་མེད་པར་གྱུར་པའི་རྗེས་སུ་ད་ཆ་དགུང་ལོ་30ར་ཕེབས་པའི་སྐབས་འདིར་ཁོང་གི་ཞལ་རས་ཚོད་དཔག་གི་སྒྲ་བརྙན་ཞིག་བཟོ་སྒྲིག་བྱས་པའི་ལོ་རྒྱུས་བརྙན་ཐུང་ཞིག་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་རྒྱང་སྲིང་གནང་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ལོ་དགུང་ལོ་30ར་ཕེབས་པའི་སྔ་ནུབ་ཏུ། བོད་དོན་ལས་འགུལ་ཚོགས་པ་ཁག་ཅིག་གིས་པཎ་ཆེན་རིན་པོ་ཆེ་མཆོག་འཛམ་གླིང་གི་མིག་སྔར་མཐོང་རྒྱུ་མེད་པར་གྱུར་པའི་རྗེས་སུ་ད་ཆ་ཁོང་གི་ལོ་ན་དང་མཐུན་པའི་ཞལ་རས་འགྱུར་ཚུལ་ཇི་འདྲ་ཞིག་ཡོད་མེད་རི་མོའི་སྒྱུ་རྩལ་གྱི་ཐོག་ནས་བཟོ་སྒྲིག་བྱས་པའི་ལོ་རྒྱུས་བརྙན་ཐུང་ཞིག་ཁ་སང་ཕྱི་ཚེས་23རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་BBCབརྙན་འཕྲིན་གསར་ཁང་གི་ལས་རིམ་གྱི་ཐོག་ལ་རྒྱང་སྲིང་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་Free Tibetབོད་དོན་ལས་འགུལ་ཁང་དང་། བོད་དོན་ལས་འགུལ་དྲ་བ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཐུན་མོང་གི་ཐོག་ནས་ལས་གཞི་འདི་གོ་སྒྲིག་གནང་ཡོད་པ་རེད། BBCགསར་ཁང་གིས་བརྙན་ཐུང་འདིའི་ནང་ལ་བརྗོད་དོན་ལྟར། 1995 ལོ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ན་6ལ་ཕེབས་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཉིན་ཤས་ཀྱི་རྗེས་སུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་སྐུ་འཁོར་བཅས་གར་སོང་མེད་པར་གྱུར་པའི་རྗེས་སུ་ད་བར་འཛམ་གླིང་གི་མིག་སྔར་མཐོང་ཐོས་མེད་པར་གྱུར་ཡོད་པ་དང་། དེ་ནས་རྒྱ་ནག་པེ་ཅིན་སྲིད་གཞུང་གིས་རྒྱ་ནག་རང་ཉིད་ཀྱིས་འདེམས་སྒྲུག་བྱས་པའི་པཎ་ཆེན་ཡང་སྲིད་གཞན་ཞིག་ལ་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་བྱས་ཡོད་པ་རེད། དེར་བརྟེན་བོད་དོན་ལས་འགུལ་དྲ་བ་ཚོགས་པས་ཞུ་སྐུལ་ལྟར། དབྱིན་ཡུལ་དུ་ལོ་ན་རྒས་རིམ་དང་མཐུན་པའི་མིའི་གདོང་རིས་སྒྱུ་རྩལ་གྱི་སྒྱུ་རྩལ་ཐོག་ལ་མཁས་པ་ཊིམ་ཝི་ཊན་གྱིས་ཟླ་བ་ཁ་ཤས་ཀྱི་རིང་ལ་འབད་བརྩོན་ཤུགས་ཆེ་གནང་བའི་རྗེས་སུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཆ་དགུང་གྲངས་30ར་ཕེབས་པའི་སྐབས་ལ། ཁོང་གི་ཞལ་རས་འགྱུར་ཚུལ་མཚོན་པའི་པར་རིས་ཤིག་དབྱིན་ཡུལ་དུ་གནས་བཞུགས་བོད་མི་ཚོ་ལ་སྙན་འབུལ་ཞུས་ཡོད་པ་རེད། དེར་བརྟེན་གཙོ་བོ་པཎ་ཆེན་ཞབས་ཞུ་ཚོགས་པ་དང་བོད་མི་ཡོངས་དང་བོད་དོན་རྒྱབ་སྐྱོར་བ་ཁག་དང་དེ་བཞིན་རྒྱལ་སྤྱིའི་སྲིད་གཞུང་རིམ་པ་ཁག་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གི་དོ་དམ་འོག་ནས་རང་དབང་གློད་གྲོལ་ཐོབ་རྒྱུར་རྒྱལ་སྤྱིའི་ནང་ལ་ལས་འགུལ་རིམ་པ་ཞིག་སྤེལ་དང་སྤེལ་བཞིན་པ་ལྟར། ད་རེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30ར་ཕེབས་པའི་ཞལ་རས་ཀྱི་པར་རིས་སྒྲ་བརྙན་འདི་བརྒྱུད་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཚོལ་ཞིབ་ཀྱི་ལས་འགུལ་འདི་ནུས་ཤུགས་ཇེ་ཆེར་དང་མཐའ་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྩད་ཞིབ་ཐུབ་པའི་རེ་འདུན་ཤུགས་ཆེ་གནང་ཡོད་པ་རེད། ད་ག་ནང་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་ཕེབས་པའི་འཁྲུངས་ཚེས་ཀྱི་དགའ་སྟོན་སྲུང་བརྩི་དང་ད་ག་ནང་བཞིན་རྒྱ་ནག་སྲིད་གཞུང་གིས་བཙན་དབང་གིས་དོ་དམ་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་ཀྱི་གནས་སྟངས་ཀྱི་སྐོར་ལ་འཛམ་གླིང་ཕྱི་ཕྱོགས་སུ་ཁྱབ་སྤེལ་བྱེད་རྒྱུའི་དོན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས་འཕྲུལ་རྟ་ཞོན་ནས་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་གཟིགས་རོགས་གནང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་བཞིན་ཡོད་པའི་སྐུའི་འཁྲུངས་སྐར་དང་བསྟུན། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་བར་གྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་བས། སྐབས་དེར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ད་ད་རིང་གི་ལས་འགུལ་འདི་རྒྱུན་དུ་ད་གསར་འགྱུར་ཁག་གི་བརྒྱུད་ལམ་གྱི་རྒྱུན་དུ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་གི་རྒྱུན་དུ་ད་ཅིག་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་མར་དངོས་ཡོད་གནས་ཚུལ་འདི་མར་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་ཤིག་སླེབས་ཀྱི་རེད་ཟེར་ཅིག་དྲན་འདུག་གི། འདི་འདྲའི་གི་ཐོག་ནས་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཚོ་ངོས་ནས་ཡིན་པ་ནས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཨ་ནི་འཛམ་བུ་གླིང་ལ་ཁོ་རང་ཚོ་གིས་གསུང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་འདྲའི་གི་བརྒྱུད་རིམ་གཅིག་གི་ཐོག་ནས་ད་གང་ཐུབ་ཐུབ་ཅིག་ང་ཚོ་གནོན་ཤུགས་སྤྲད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཞེས་དྲན་བསྡད་ཀྱི་ཡོད་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་སྡེ་ཚན་གྱི་འགན་འཛིན་རིག་འཛིན་ཆོས་སྒྲོན་ལགས་ཀྱིས། ད་འདི་སྒང་ལ་ང་ཚོ་གི་ཁྱབ་བསྒྲགས་ཀྱི་ལས་འགུལ་ཡིན་ན་རེད། ཡང་འདི་སྒང་ལ་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ནང་ལོགས་ལ་ཁོ་རང་གི་གནས་ཚུལ་རེད། ཁོ་རང་གི་བརྒྱུད་ནས་ཡང་ཆབ་སྲིད་བཙོན་པ་སྟོང་ཕྲག་མང་པོ་ཅིག་ད་ལྟ་མྱངས་དང་མྱངས་བཞིན་པ་རེད། རྒྱ་མི་གི་བཙོན་གནས་འོག་དེ་འདྲའི་སྒང་ལ་ང་ཚོས་ཁྱབ་བསྒྲགས་སྤེལ་གྱི་ལས་འགུལ་ཅིག་སྤེལ་གྱི་ཡོད། སྦག་སྦག་སྐོར་སྐྱོད་ཀྱི་ལྷན་དུ་ཕེབས་མཁན་གྱི་རླངས་འཁོར་དེ་དག་ནང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་ཛ་དྲག་བྱུང་ཚེ་སྨན་ཞབས་པ་དང་སྦག་སྦག་བཟོ་མཁན་ཡང་ལྷན་དུ་ཕེབས་བཞིན་འདུག་ལ། ལས་འགུལ་བ་རྣམ་པས་ས་ཚིགས་རིམ་པ་བཞིན་པཎ་ཆེན་རིན་པོ་ཆེའི་གནད་དོན་ཐད་དྲིལ་བསྒྲགས་ཞུ་ཆེད་ གསར་འགོད་ལྷན་ཚོགས་དང་མར་མེ་ཁྲོམ་སྐོར་སོགས་གོ་སྒྲིག་གནང་འདུག་ལ། ད་ཆུང་ཆུང་ལོ་ད་ཆུང་ཆུང་ཁོ་ར་དེ་ད་སེམས་ཡོད་ལ་དེ་དུས་ཁོ་ར་དེ་དངངས་སྐྲག་འདྲ་ཞིག་གིས་ད་ཡག་ཁ་གི་བསམ་བློ་ཁོ་ར་ཞིག་ན་བཏང་ཐུབ་ས་མ་རེད། ད་ང་གོ་སྐབས་འདི་འདྲ་འགྲོ་རག་དུས་ད་ཡིན་དེ་མིན་ཞུ་ཡ་ཡིན། ཁ་ཅིག་ན་ང་རང་བོད་པ་ཅིག་ཡིན་རྩ་བའི་ཞུ་ལ་དེ་འདྲའི་གོ་སྐབས་ད་རག་ཡ་དཀའ་ལས་ཁག་པོ་རེད་བ། གཞོན་ནུ་དང་སློབ་ཕྲུག་ཚོགས་པ་གི་དགེ་རྒན་གྱི་མ་རེད་བ། ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ཡིན་དུས་ཁོང་གི་རང་དབང་གི་ཆེད་དུ་ངེད་ཀྱིས་མཉམ་ཞུགས་བྱེད་ཀྱི་ཡོད། ཕྱི་ཚེས་25ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་བཞེས་པའི་འཁྲུངས་སྐར་དང་བསྟུན། རྒྱ་གར་རྒྱལ་ས་ལྡི་ལིར་དམིགས་བསལ་མཛད་སྒོ་ཞིག་འཚོགས་ནས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་མཇུག་སྒྲིལ་གནང་རྒྱུ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་སྐུའི་འཕྲོད་བཞེས་ཀྱི་སླད་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་པའི་རྗེས་སུ་སྨན་པས་བརྟག་དཔྱད་དང་སྨན་བཅོས་གང་ལེགས་བྱུང་སྟེ། སྐུ་ཁམས་གསལ་ཐང་བྱུང་བའི་རྗེས་སུ། རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ན་གཞོན་གྱི་སྡོད་ཁང་དུ་ཞབས་སོར་འཁོད་ནས་མི་མང་ལ་བཀའ་སློབ་སྩལ་གནང་བ་དང་། ད་ག་ནང་བཞིན་དེ་ནས་རེ་ཞིག་སྐུ་ངལ་གསོ་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4པའི་ཚེས་22ཀྱི་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཁྱིམ་སྡོད་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་ཆབས་ཅིག་དེ་གའི་སློབ་མ་དང་ས་གནས་ཀྱི་བོད་མི་རྣམས་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བསྩལ་བ་དང་། གང་ཉིད་མཆོག་སྐུ་ཁམས་གསལ་ཐང་ཡིན་པ་བཀའ་གནང་སོང་། སྐབས་དེར་མགོན་པོ་གང་ཉིད་མཆོག་རྒྱལ་སྒོ་ར་བ་ནས་སྐུའི་གཟིམ་ཆུང་བར་ལ་ཞབས་ཐང་དུ་ཕེབས་ཏེ། སེར་ཕྲེང་བསྒྲིགས་ནས་ཕེབས་བསུར་བཅར་མཁན་སློབ་ཕྲུག་དང་མང་ཚོགས་བརྒྱ་སྐོར་ཁ་ཤས་འཛོམས་འདུག་པ་རྣམས་ལ་བཞད་མོ་བཞེས་ཏེ། ངོས་ཀྱི་གདོང་ག་འདྲ་འདུག་སྐྱོན་འདུག་གས། ཏོག་ཙམ་རྒས་པའི་བཟོ་འདྲ་འདུག་གས་ཞེས་བཀའ་འདྲི་གནང་བ་དང་སྦྲགས། དད་ལྡན་པ་རྣམས་ལ་ད་རྦད་དེ་དྲག་ཤག་བློ་བདེ་པོ་གྱིས་ནས་སྡོད་ཨ་ཞེས་བཀའ་གནང་ཡོད། ངའི་གདོང་ག་འདྲ་འདུག་སྐྱོན་འདུག་གས། ད་སྐྱོན་མི་འདུག་ད་རྦད་དྲག་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་གསར་འགོད་པའི་བཅར་འདྲི་དང་ལེན་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ནས་ཉིན་ཤས་རིང་ལ་བོད་ཁྱིམ་སྡོད་ཁང་དུ་བཞུགས་ཞག་མཛད་རྒྱུ་དང་། དེ་ནས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་གསུངས་ཡོད། སྐྱབས་མགོན་རིན་པོ་ཆེ་ད་བར་ལམ་སྙུང་གཞི་བཞེས་བྱས་ཕ་གིར་སྨན་བཅོས་གནང་། དེ་ནས་སྐུ་ངལ་གསོས་བྱས་སྒྲུབ་ཁང་ནང་ལ་བཞུགས་གནང་བ་རེད་བ། ཉི་མ་ཁ་ཤས་ཅིག་ད་ད་རང་ཨེམ་ཆི་ཚོ་ཡིས་བཅར་བྱས་ད་སེང་དྲག་རང་རེད་ཞུས། དེ་གནང་བཞག་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ད་རེས་མར་ཕེབས་ཡོང་དུས་སློབ་གྲྭ་ཕྲུ་གུ་རེད། མི་མང་རེད། ཚང་མ་ལ་འཚམས་འདྲི་གནང་པའི་ཞོར་ལ་ཡག་པོ་བཏང་ཡོད་ཞེས་བཀའ་གནང་སོང་ང་། བྱས་ཙང་པ་ད་ད་ལྟ་དེ་ཉི་མ་ཁ་ཤས་ཤིག་སྐུ་ངལ་གསོས་གནང་བྱས་ཞུ་བས་མ་གཏོགས་མཛད་འཆར་གཞན་དག་ག་གེ་ཡོད་མ་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་རག་སོང་། དཔེ་མི་སྲིད་སེམས་པ་དགའ་པོ་བྱུང་། དེ་རིང་རྒྱལ་བ་རིན་པོ་ཆེ་དེ་ད་སྐུ་ཐང་གསོ་ཡས་ཆེད་དེ་ཕེབས་མཇལ་རག་ཡས་གོ་སྐབས་རག་པ་དེ་ལ་ཧ་ལས་པའི་གི་ཅིག་སྐལ་བ་བཟང་པོ་ཞིག་ངོས་འཛིན་ཞུས་བསྡད་ཡོད་ལགས། སྙུང་གཞི་བཞེས་དུས་ད་དེ་སེམས་ལ་ཞེ་ཉེ་འགྲོ་ཤེས་ར་ཡང་དེ་རྗེས་ལ་ད་ཧ་ལོ་ང་ཚོ་ཊི་རིཊ་མེན་ཊི་ལ་ག་འདྲ་ལ་ད་སྨན་གྱི་ཐོག་ནས་དེ་སྙུང་གཞི་ནས་ཡར་རྒྱས་འགྲོ་དུས་ཚོར་བ་དཔེ་དགའ་སྣང་བྱུང་ཟེར། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་མགུལ་ཆམ་སྙུང་གཞི་དང་འབྲེལ་ནས་ཟླ་བ་འདིའི་ཕྱི་ཚེས་9ནས་11བར་ལ་ལྡི་ལི་མེག་སི་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ཡོད་པ་དང་། ཕྱི་ཚེས་12ནས་སྨན་པའི་ལམ་སྟོན་ལྟར་འདི་གའི་ཤེ་ར་ཊོན་གསོལ་མགྲོན་ཁང་དུ་སྐུ་ངལ་གསོ་བཞུགས་མཛད་ཡོད་པ་རེད། གསར་འགྱུར་མཁོ་གཏོང་ཞུ་མཁན་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྔ་དང་50འི་ལས་འཆར་དང་འབྲེལ་ཡོད་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རིང་མིན་སྤྱི་ཟླ་10པའི་ཚེས་3ནས་5བར་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་བསྐོང་ཚོགས་གནང་གཏན་འཁེལ་ཡོད་པ་དེའི་བརྗོད་གཞི་གཙོ་བོ་གཉིས། ལྔ་དང་50འི་འཆར་སྣང་དང་༸གོང་ས་སྐུ་ཕྲེང་རིམ་བྱོན་དང་བོད་མི་མང་དབར་གྱི་འབྲེལ་བའི་ཐོག་ཡིན་སྟབས། མང་ཚོགས་ཁྲོད་དུ་ལྔ་དང་50འི་འཆར་སྣང་དང་འབྲེལ་བའི་གནད་དོན་དག་ཞིབ་ཕྲ་མཁྱེན་རྟོགས་སླད། འདས་པའི་ལོ་ཤས་ནང་འཛིན་སྐྱོང་བཀའ་ཤག་གིས་བསྐོང་ཚོགས་གནང་བའི་ལྔ་དང་50འི་ཚོགས་འདུ་རིམ་པའི་བརྗོད་གཞི་དག་ངོ་སྤྲོད་གནང་ཆེད་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་བས། དེའི་དམིགས་ཡུལ་སྐོར་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་སྐབས། མི་མང་ནང་བསམ་ཚུལ་ནང་ཅི་ཡོད་རེད་བ། དེ་གའི་བརྗོད་གཞི་ག་རེ་ཡོད་རེད། ཨ་ནི་དགོངས་ཚུལ་ག་རེ་ག་རེ་བྱུང་ཡོད་རེད་ཞེས་བྱས་གསུང་མཁན་དེ་འདྲ་མང་པོ་ཞིག་འདུག་བ། དེ་ཡིན་དུས་ཁོ་རང་ཚོ་ཐུགས་ཕན་གསོ་ཡའི་ཆེད་དུ་བརྗོད་གཞི་ག་རེ་ཡིན་མིན་དེ་ཨ་ནི་ཡིག་ངག་གཉིས་ཀ་ཐོག་ནས་མར་ཅིག་ཞུས་བཞག་ན། སྲིད་སྐྱོང་མཆོག་གིས་དེ་དག་ཐད་ངོ་སྤྲོད་གྲུབ་པའི་རྗེས་གསར་འགོད་ལྷན་ཚོགས་དེའི་སར། ཕྱི་དྲིལ་དྲ་བརྙན་ཚན་པའི་ལས་བྱེད་གཉིས་ནས་ལྔ་དང་50འི་ཆབ་སྲིད་གཞོན་སྐྱེས་སྲ་བརྟན་བཅས་པའི་ཐད་དུ་བཀའ་བསྡུར་གནང་བའི་ཚོགས་འདུ་དེ་དག་གི་བརྗོད་གཞི་རྣམས་རིམ་པས་ངོ་སྤྲོད་གནང་སོང་ལ། གཞན་ཡང་བོད་མིའི་སྒྲིག་འཛུགས་ནས་རིང་མིན་སྤྱི་ཟླ་8པའི་ཚེས་17ནས་20བར་ལྔ་དང་50འི་གཞོན་སྐྱེས་ཀྱི་ཚོགས་འདུ་གཉིས་པའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་སྟབས། དེའི་ཐད་བཀའ་འདྲི་ཞུ་སྐབས། དང་པོ་དེ་ལ་ཨ་ནི་ཚོགས་བཅར་བ་སྙན་ཞུ་ཕུལ་མཁན་མང་པོ་ཞེ་པོ་བྱུང་བ་རེད། གོ་སྐབས་རག་མ་སོང་། གོ་སྐབས་རག་དགོས་ཀྱི་འདུག་ཞེས་བྱས་གསུང་མཁན་མང་པོ་ཞེ་དྲག་བྱུང་བ་རེད། ད་གཞོན་སྐྱེས་འདི་གའི་ང་ཚོ་མ་འོངས་སོན་རྩ་རང་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ཕྱི་རྒྱལ་ཁག་ལ་ཡོད་པའི་དང་རྒྱ་གར་བལ་འབྲུག་གསུམ་ལ་ཡོད་པའི་གཞོན་སྐྱེས་ཚོ་ལོ་རེར་ཐེངས་གཅིག་འཛོམས་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་ཏན་ཏན་ར་འགོ་ཁྲིད་ཁོ་རང་ཚོ་ནང་འདོན་དགོས་ཀྱི་ཡོད་ཙང་། ཐུགས་ཕན་གསོས་ཀྱི་རེད་བསམ་པའི་ཐོག་ནས་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་ཚོགས་འདུ་གཉིས་པ་ཚོགས་བཞག་པ་ཞིག་རེད་ཅེས་ཞུ། གཞི་རྩའི་5་དང་50འཕྲལ་ཕུགས་ཀྱི་དམིགས་ཡུལ་གཉིས་ཀ་བོད་དོན་བདེན་མཐའ་གསལ་ཆེད་ཡིན་སྐོར་བཀའ་གནང་ཡོད་པ་ལྟར། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་གསར་འགོད་པའི་བཀའ་འདྲིར་དང་ལེན་གནང་བའི་སྐབས། སྲིད་སྐྱོང་མཆོག་གིས་ད་ལྟའི་ཆར་བོད་རྒྱ་འབྲེལ་མོལ་འགག་དགོས་པ་དང་སྐུ་ཚབ་མཇལ་བའི་ཐད་བཀའ་ལན་འདི་ལྟར་གནང་སོང་། བོད་རྒྱ་འབྲེལ་མོལ་དེ་90%རྒྱ་ནག་གཞུང་རེད། 10%ང་ཚོ་རེད། ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་གོང་ས་མཆོག་གི་སྐུ་ཚབ་རྣམ་པ་ག་དུས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་ཕེབས་ཡག་གྲ་སྒྲིག་ཡིན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་སྔོན་མ་ཡིག་ཐོག་ནས་ཕུལ་ཚར་བ་རེད། ད་ལྟ་ཡིན་ནའི་ཡང་བཀའ་མོལ་གནང་ཡག་ལ་གྲ་སྒྲིག་ཡིན། འདིར་ད། འགག་ས་ག་བ་འགག་བསྡད་ཡོད་རེད་ཟེར། རྒྱ་ནག་གཞུང་རང་འགག་བསྡད་ཡོད་རེད། དེ་སོང་ཙང་ནི་ང་ཚོས་རྒྱ་ནག་གཞུང་དུས་རྟག་ཏུ་འབོད་སྐུལ་ཞུ་དགོས་པ་རེད། དབུ་མའི་ལམ་སྲིད་བྱུས་རེད། བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། འདི་བརྒྱུད་ནས་བོད་དོན་སེལ་དགོས་ཀྱི་རེད་ཞེས་བྱས་ཞུ་ཡས་དེ་ད་ག་རང་ཡིན། ཨ་ནི་ང་ཚོའི་ཐོག་ནས་ཡིན་པ་ཡིན་ན་འཐུས་ཤོར་ཟེར་མཁན་དེ་སྤུ་ཙམ་ཞིག་བཏང་མེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་ནང་ལ་རྒྱལ་ཡོངས་འོས་བསྡུ་ཆེན་མོ་འགོ་འཛུགས་བྱས་ཟིན་པ་ལྟར། ཁ་སང་གཟའ་མིག་དམར་གྱི་ཉིན་མོ་འོས་བསྡུ་རིམ་པ་གསུམ་པ་འདིའི་ནང་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་སྲིད་བློན་གྱི་ལས་དུས་ཐེངས་གཉིས་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་ཡོད་པ་དང་། ད་ག་ནང་བཞིན་ཕྱོགས་འགལ་ཀོང་རེས་ཚོགས་པའི་དབུ་ཁྲིད་སྐུ་ཞབས་རཱ་ཧུལ་གྷན་དྷི་མཆོག་གིས་ཀྱང་འོས་བསྡུའི་ནང་ལ་འགྲན་ཞུགས་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་རིམ་པ་བདུན་ལ་བགོས་པ་ནས་འོས་བསྡུའི་རིམ་པ་གསུམ་པའམ་རྒྱ་ཆེ་ཤོས་དེ་གཟའ་མིག་དམར་ཉིན་སྲིད་བློན་ནཱ་རེན་དྲ་མོ་དིའི་སྐྱེས་ཡུལ་མངའ་སྡེ་གུ་ཇུ་རཱཏ་དང་ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པའི་འགོ་ཁྲིད་རཱ་ཧུལ་གྷན་དྷི་ཡིས་འོས་བསྡུའི་འགྲན་བསྡུར་གནང་ཡུལ་ལྷོ་ཕྱོགས་ཀེ་ར་ལ་གཙོས་པའི་མངའ་སྡེ་13དང་མངའ་ཁོངས་གཉིས་སུ་འོས་འཕེན་པ་ས་ཡ་མང་པོས་འོས་ཤོག་བླུགས་འདུག། གཟའ་མིག་དམར་ཉིན་གུ་ཇུ་རཱཏ་རུ་སྔ་དྲོར་ཐོག་མར་རང་གི་ཨ་མ་ཐུག་པའི་རྗེས་ལ་སྲིད་བློན་མོ་དི་དང་གཞུང་འཛིན་བྷ་ར་ཏི་ཡ་ཇ་ན་ཏཱ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨ་མིད་ཤཱ་དང་ལྷན་དུ་ཨེ་མེ་ད་བཱད་གྲོང་ཁྱེར་གྱི་འོས་བསྡུའི་ས་ཚིགས་སུ་ལས་བྱེད་པས་དགའ་བསུ་ཞུས་པའི་སྒོ་ནས་ཐོ་འགོད་བྱས་ཤིང་། དེ་ནས་འོས་ཤོག་བླུགས་འདུག། འོས་ཤོག་བླུགས་པའི་རྗེས་སུ་མི་བརྒྱ་ཕྲག་མང་པོས་སྲིད་བློན་ལ་དགའ་བསུ་ཞུས་པ་དང་། འོས་ཤོག་བླུགས་པའི་རྟགས་མཛུབ་མོར་སྣག་ཚ་མོ་མེན་བྱུགས་པ་དེ་བསྟན་འདུག། སྲིད་བློན་མོ་དི་ཡིས་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་ཝཱ་ར་ཎ་སི་ནས་གྲོས་ཚོགས་འཐུས་མིའི་འོས་མིར་བཞེངས་ཡོད། འདི་ལོའི་འོས་བསྡུ་ནི་སྲིད་བློན་མོ་དི་ཡིས་ལོ་ངོ་5ཡི་རིང་སྲིད་དབང་བཟུང་པའི་ཐད་ལ་མི་མང་གིས་མང་མོས་ཐག་གཅོད་བྱེད་རྒྱུ་ཡིན་པ་མཐོང་ཚུལ་ཡོད་པ་རེད། एक तरफ आतंकवाद का ཁོང་གིས་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱི་སྟེང་ལ་ལངས་ཕྱོགས་མཁྲེགས་པོ་བཟུང་སྟེ་རྒྱལ་ཞེན་བསླང་རྒྱུ་དང་། རྒྱལ་ཡོངས་སྲུང་སྐྱོབ་ཀྱི་གནད་དོན་རྣམས་འོས་བསྡུའི་དྲིལ་བསྒྲགས་ཆེད་དུ་བེད་སྤྱོད་གནང་གི་ཡོད་འདུག། སྲིད་བློན་གྱིས་འཇིགས་སྐུལ་རིང་ལུགས་པས་བེད་སྤྱོད་བྱས་པའིIEDའམ་འབར་རྫས་ཀྱི་ཚབ་ཏུ། འོས་འཕེན་པས་བེད་སྤྱོད་བྱས་པའིIDའམ་ངོས་འཛིན་ལག་ཁྱེར་དེ་དམངས་གཙོའི་གོ་མཚོན་ནུས་པ་ཆེ་བ་དེ་ཡིན་པ་ངེས་གཏན་ངང་བཤད་ཐུབ་ཀྱི་ཡོད་ཅེས་གསུངས་འདུག། གྲོང་ཁྱེར་གྱི་ཡུལ་མི་ཚོས་ཆབ་སྲིད་ཚོགས་པའི་རྒྱལ་དར་འཕྱར་ཞིང་། སྲུང་སྐྱོབ་དམ་པོའི་འོག་ཏུ་སྲིད་བློན་མོ་དི་ཇིབ་རླངས་འཁོར་ནང་ཕེབས་འདུག། གཟའ་མིག་དམར་ཉིན་ཀོང་རེས་ཚོགས་པའི་ཚོགས་གཙོ་རཱ་ཧུལ་གྱིས་གྲོས་ཚོགས་ཀྱི་གདན་ཐོབ་རྩོད་ཡུལ་ལྷོ་ཕྱོགས་མངའ་སྡེ་ཁེ་ར་ལའི་ཝཱ་ཡ་ནཱཐ་རུ་འོས་འཕེན་པ་རྣམས་རུ་བསྒྲིགས་ཏེ་འོས་ཤོག་འཕེན་འདུག། ཁོང་གིས་ལྷོ་ཕྱོགས་ནས་གཅིག་དང་རྒྱབ་སྐྱོར་གྱི་ལྟེ་གནས་གཙོ་བོར་བརྩིས་པ་ཡུ་པིའི་མངའ་སྡེ་ཨ་མེ་ཐི་ནས་འོས་ཤོག་ལ་བཞེངས་བཞིན་འདུག་པས། ས་གནས་གཉིས་ནས་ཁོང་ལ་འོས་ཤོག་ཐོབ་ཚེ་ཁོང་གི་གྲོས་ཚོགས་ཀྱི་གདན་ཐོབ་གཅིག་མ་གཏོགས་བཞེས་ཆོག་གི་མེད་པ་རེད་འདུག། འོས་བསྡུའི་རིམ་པ་གསུམ་པར་གྲོས་ཚོགས་འོག་མའི་འཐུས་མི་113འདེམས་ཆེད་འོས་འཕེན་པ་ས་ཡ་188ཀྱིས་འོས་འཕེན་རྒྱུའི་ཆ་རྐྱེན་ཚང་འདུག། འོས་འཕེན་པ་རན་ཇིད་ཀྱིས། ये जो अच्छी सरकार हो, अच्छा हो, उसको हम मतदान करेगा। གཞུང་ཚགས་ཚུད་པོ་བཟུང་མཁན་ལ་ངས་འོས་ཤོག་བླུགས་པ་ཡིན། ཚང་མས་འོས་ཤོག་བླུགས་དགོས་ཅེས་བརྗོད་འདུག། རྒྱ་གར་བྱང་ཤར་གོ་ཝ་ཧ་ཊི་དང་བྱང་ཕྱོགས་ཀ་ཤི་མིར་གྱི་ས་གནས་ཁག་ཅིག་ཏུ་ཁ་སང་འོས་ཤོག་བླུགས་འདུག་པས་འོས་འཕེན་པ་ཞིག་གིས། जो सरकार आएगी वो हमको मदद करेगा। གཞུང་སྐྱོང་མཁན་སུ་སླེབས་རུང་ང་ཚོར་ལྟ་སྐྱོང་ཡག་པོ་བྱེད་པའི་རེ་བ་ཡོད་ཅེས་བརྗོད་འདུག། རྒྱ་གར་གྱི་འོས་བསྡུ་ལས་ཁུངས་ཀྱིས་འོས་བསྡུའི་ཆེད་མི་རྒྱུ་གཉིས་ཙམ་མ་ཟད། ནགས་ཚལ་མཐུག་པོ་སོགས་ས་གཞི་ཆགས་སྟངས་ཀྱི་ཉེན་ཁ་ཇི་ཙམ་ཡོད་ཀྱང་ངལ་བ་དང་ལེན་བྱེད་བཞིན་པའི་དཔེ་མཚོན་གཅིག་ནི། མངའ་སྡེ་གུ་ཇུ་རཱཏ་གི་བྷ་ནེཇ་ས་གནས་སུ་སེང་གེ་གནས་པའི་གིར་ཤིང་ནགས་དུ་གནས་སྡོད་ཧིན་རྡུའི་གྲྭ་པ་ཁེར་རྐྱང་ཞིག་གིས་འོས་ཤོག་གི་ཆེད་དུ་འོས་བསྡུའི་ལས་བྱེད་པ་བཞི་དང་ཉེན་རྟོག་པ་གཅིག་བཅས། སྤྱི་ལེ་43ལྷག་འགྲུལ་བཞུད་བྱས་པའི་རྗེས་ལ་འོས་བསྡུའི་གྲ་སྒྲིག་བྱས་པའི་རྗེས། གུས་ཞབས་དང་བཅས་འོས་ཤོག་འཕེན་དུ་བཅུག་ཡོད་པ་རེད། ཧིན་རྡུའི་གྲྭ་པ་མིང་ལ་བྷ་ར་དཱས་ཀྱིས། मध्य गिर के अंदर रहता हूँ और यहाँ पे ང་གིར་ཤིང་ནགས་དུ་སྡོད་མཁན་ཡིན། ངས་འོས་ཤོག་བླུགས་པ་ཡིན། དེར་བརྟེན་ས་གནས་བྷ་ནེཇ་གྱི་འོས་ཤོག་100ཟིན་གྱི་ཡོད། ས་གནས་ཚང་མ་ནས་འོས་ཤོག་100བླུགས་དགོས་ཞེས་འབོད་སྐུལ་ཞུས་འདུག། ཤྲི་ལང་ཀ་ཡུལ་གྱི་ནང་ལ་ཨི་སི་ཊར་དུས་ཆེན་གྱི་ཉིན་མོ་དེར་རྒྱལ་ས་ཁོ་ལོམ་བོའི་ནང་ལ་ཡེ་ཤུའི་ཆོས་ཁང་དང་རྒྱས་སྤྲོས་ཅན་གྱི་མགྲོན་ཁང་ཁག་གི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་ཚབས་ཆེ་རིམ་པ་ཞིག་དུས་གཅིག་སྟབས་སྒྲིག་ཏུ་བྱས་པའི་ནང་ལ་མི་བརྒྱ་ཕྲག་སྐོར་ཞིག་སྲོག་སྐྱོན་དང་རྨས་སྐྱོན་གྱི་དྲག་ཟིང་གནས་ཚུལ་ཚབས་ཆེ་དུ་བྱུང་བའི་རྗེས་ལ། འཛམ་གླིང་གི་ཕྱོགས་གང་ས་ནས་ཤྲི་ལང་ཀའི་མི་མང་ལ་སེམས་གསོ་དང་འཇིགས་སྐུལ་བའི་བྱ་སྤྱོད་དེ་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ཡེ་ཤུ་ཆོས་ལུགས་ཀྱི་དུས་ཆེན་གལ་འགངས་ཆེ་ཤོས་འདིའི་དུས་རིང་ལ་དྲག་ཟིང་གི་གནས་ཚུལ་འདི་དང་འབྲེལ་ཐོག་དོགས་ཅན་པ་མང་པོ་ཞིག་ཀྱང་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་4པའི་ཚེས་21རེས་གཟའ་ཉི་མ་ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་Jesus Christ་འཛམ་བུ་གླིང་དུ་འདས་ལོག་ཕེབས་པའི་དུས་ཆེན་ཁྱད་པར་ཅན་ཨི་སི་ཊར་གྱི་ཉིན་མོ་དེར་ཤྲི་ལང་ཀའི་རྒྱལ་ས་ཁོ་ལོམ་བོ་དང་དེ་བཞིན་གྲོང་ཁྱེར་ནེ་གམ་བོ་དང་བ་ཏི་ཁ་ཝུ་ལ་བཅས་ཀྱི་ནང་ལ་ཡེ་ཤུའི་ཆོས་ཁང་དང་མགྲོན་ཁང་ཁག་ཅིག་གི་ཐོག་ལ་འབར་རྫས་ཀྱི་གཏོར་རྒོལ་ཁག་དྲུག་དུས་གཅིག་སྟབས་སྒྲིག་ཏུ་བྱུང་ཡོད་པ་དང་། དེ་ནས་གཏོར་རྒོལ་ཐེངས་གཉིས་པ་ཞིག་བྱུང་བའི་བཅས་ཀྱི་ནང་ལ་ད་བར་ཁྱོན་བསྡོམས་མི་གྲངས་300ལྷག་ཙམ་ཞིག་སྲོག་སྐྱོན་དང་ཉུང་མཐར་ཡང་500མིན་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་གདན་ས་ཝེ་ཏི་ཀན་ནས་ཡེ་ཤུ་ཆོས་དད་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་དེ་གནང་ཡོད་པ་རེད། ད་རེས་ཡིད་སྐྱོའི་གནས་ཚུལ་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ངས་དཀོན་མཆོག་ལ་སྐྱབས་འདོད་ཞུ་གི་ཡོད། དྲག་ཟིང་གི་དོན་རྐྱེན་ཚབས་ཆེན་འདིའི་མཇུག་འབྲས་སུ་རྨས་སྐྱོན་དང་སྡུག་བསྔལ་མྱོང་བཞིན་པ་ཚོའི་ཆེད་དུ་ངས་སྨོན་ལམ་རྒྱག་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཐེ་བའི་རྒྱལ་སྤྱིའི་དབུ་ཁྲིད་ཁག་གིས་ཀྱང་ཊུའི་ཊར་དྲ་རྒྱའི་ཐོག་ནས་ཤྲི་ལང་ཀའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་འཇིགས་སྐུལ་བའི་བྱ་སྤྱོད་དེ་ལ་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། གཟའ་ཉི་མའི་སྔ་དྲོ་གནས་ཚུལ་དེ་བྱུང་མ་ཐག་ཤྲི་ལང་ཀའི་གཞུང་གིས་རྒྱལ་ཡོངས་ཀྱི་ནང་ལ་ཕྱི་འགྲུལ་མི་ཆོག་པའི་དམ་དྲག་བཀོད་འདོམས་གནང་སྟེ། གནས་ཚུལ་འདི་དང་འབྲེལ་བའི་དཀྲོག་གཏམ་ཁྱབ་སྤེལ་དང་གནས་ཚུལ་རྫུན་མ་སྔོན་འགོག་གི་ཆེད་དུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་བཀག་སྡོམ་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། ཤྲི་ལང་ཀའི་སྲིད་བློན་སྐུ་ཞབས་ར་ནིལ་ཝི་ཀྲི་མ་སིང་གེ་མཆོག་གིས་གསུངས་དོན། ང་ཚོས་དྲག་ཟིང་གི་དོན་རྐྱེན་འདིའི་ནང་ལ་འབྲེལ་ཐོགས་ཡོད་མཁན་ཚང་མ་འཛིན་བཟུང་བྱེད་རྒྱུར། བདེ་སྲུང་མི་སྣ་ཚོ་ལ་འགན་དབང་ཆ་ཚང་སྤྲད་ཡོད། ང་ཚོས་བྱ་སྤྱོད་འདིའི་རིགས་བཟོད་ཡངས་གཏོང་གི་མ་རེད། ད་རེས་ཤྲི་ལང་ཀའི་ནང་ལ་དྲག་རྒོལ་འདི་དག་བྱེད་མཁན་སུ་ཡིན་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། ཤྲི་ལང་ཀའི་བདེ་སྲུང་ལྷན་ཁང་གིས་ནག་ཅན་བྱེད་གཏེ་འདི་དག་ནི་ཆོས་ལུགས་ཀྱི་ཕྱོགས་ཞེན་མཐར་ལྷུང་བའི་ཚོགས་པ་ཅིག་གི་ཚོགས་མི་རེད་ཅེས་གསུངས་ཡོད་པ་རེད། ཨེ་པི་གསར་ཁང་གིས་ཁ་སང་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་དོན་ལྟར་ན། མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདི་དང་འབྲེལ་ཐོག་དོགས་ཅན་པ་མི་གྲངས་40ལྷག་ཙམ་ཞིག་ཤྲི་ལང་ཀའི་གཞུང་གིས་འཛིན་བཟུང་བྱས་ཡོད་པ་རེད། རྒྱ་གར་གྱི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཤྲི་ལང་ཀ་ནི་མི་འབོར་ས་ཡ་21ཙམ་ཡོད་པའི་ནང་ནས། མང་ཆེ་བ་70%ཙམ་ཞིག་ནང་པ་སིང་ག་ལིས་མི་རིགས་ཡིན་པ་དང་། ཧིན་རྡུ་ཆོས་ལུགས་ཀྱི་ཏཱ་མིལ་མི་རིགས་12%ཙམ་དང་། དེ་མིན་ལྷག་འཕྲོས་ཁ་ཆེ་མི་རིགས་དང་ཡེ་ཤུ་ཆོས་དད་མི་འབོར་7%ཙམ་མ་གཏོགས་མེད་པ་རེད། ཤྲི་ལང་ཀ་ཡུལ་དེའི་ཉེ་རབས་ལོ་རྒྱུས་ཀྱི་ནང་ལ་ཏཱ་མིལ་ཕ་ཡུལ་སྟག་ཟེར་བའི་གྱེན་ལོག་པའི་དཔུང་ཚོགས་ཀྱིས་བྱང་ཕྱོགས་མངའ་ཁུལ་དུ་ཏཱ་མིལ་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་ལ་འཐབ་རྩོད་རྒོལ་འཛིང་བྱས་པའི་མཐའ་མ་དེར། 2009ཡི་ལོ་ལ་ཤྲི་ལང་ཀའི་གཞུང་གི་དཔུང་དམག་གིས་གྱེན་ལོག་པའི་དཔུང་ཚོགས་དེ་ཕམ་ཉེས་བཏང་སྟེ། ལོ་ངོ་26ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཇུག་སྒྲིལ་བྱས་པ་ནས་བཟུང་། ད་བར་ཉེ་བའི་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ། སྤྱི་ཡོངས་ཀྱི་ཆ་ནས་ཤྲི་ལང་ཀའི་ནང་ལ་ཞི་བདེ་བརྟན་ལྷིང་གི་གནས་སྟངས་ཤིག་བྱུང་བཞིན་པའི་སྐབས་དེར། ད་རེས་དྲག་ཟིང་གི་གནས་ཚུལ་ཚབས་ཆེན་དུ་བྱུང་ཡོད་པ་རེད། དེའི་བར་ན་ཤྲི་ལང་ཀའི་སྲིད་འཛིན་མའི་ཐི་རི་ཕ་ལ་སིར་སེ་ན་མཆོག་གིས་གཟའ་ཟླ་བའི་ཉིན་མོ་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། དྲག་འཐབ་འཇིགས་སྐུལ་རིང་ལུགས་པར་ང་ཚོས་འགོག་རྒོལ་བྱེད་རྒྱུ་དང་། དེ་བཞིན་ད་རེས་དྲག་ཟིང་གི་གཏོར་རྒོལ་འདིའི་ནང་ལ་འབྲེལ་ཐོགས་དོགས་ཅན་པ་དེ་དག་ཕྱི་རྒྱལ་གྱི་དྲག་འཐབ་པའི་སྒྲིག་འཛུགས་ཁག་དང་འབྲེལ་བ་ཡོད་མེད་ཀྱི་ཐད་ལ་རྩིས་ཞིབ་བྱེད་རྒྱུར། ང་ཚོས་རྒྱལ་ས་ཁོ་ལོམ་བོའི་ནང་ལ་བཅའ་བཞུགས་ཕྱི་རྒྱལ་གྱི་ཕྱི་འབྲེལ་མི་སྣ་ཁག་ནས་མཐུན་འགྱུར་གནང་རྒྱུར་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཡང་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ར་ཤི་ཡ་ཡིས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་མཐའ་སྡོམ་སྙན་ཐོ་འདི་གསལ་བསྒྲགས་གནང་པ་ནས་བཟུང་། ཨ་མི་རི་ཀའི་གྲོས་ཚོགས་ཀྱིས་འདིའི་ཐོག་ལ་མཇུག་སྐྱོང་ལས་དོན་ཇི་ལྟར་གནང་དགོས་མིན་གྱི་ཐད། འབྲེལ་ཡོད་ཕྱོགས་ཚང་མས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདི་ལ། ར་ཤི་ཡའི་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཁོང་ཚོས་ཐེ་གཏོགས་རྩ་བ་ནས་བྱས་མེད་ཅེས་བརྗོད་ནས། ཉེས་འཛུགས་འདི་དག་ལ་མཐའ་གཅིག་ཏུ་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་ཨ་རིའི་སྲིད་འཛིན་འོས་བསྡུ་དང་ར་ཤི་ཡའི་དབར་ལ་འབྲེལ་བའི་སྐོར་ལ་དམིགས་བསལ་དྲི་ཞིབ་པའི་མཐའ་སྡོམ་སྙན་ཐོ་འདིའི་ནང་ལ། སྲིད་འཛིན་ཀྲམ་གྱི་ཐོག་ལ་ཁྲིམས་འགལ་བྱས་ཉེས་མེད་ལུགས་ཀྱི་གསལ་སྟོན་གནང་ཡོད་ཀྱང་། སྲིད་འཛིན་གྱི་ཐོག་ལ་དྲི་ཞིབ་དང་ནག་ཉེས་གྱོད་འཛུགས་བྱེད་རྒྱུའི་དབང་ཚད་ལྡན་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གནད་དོན་འདིའི་ཐད་ལ་ལས་དོན་ཇི་འདྲ་གནང་དགོས་མིན་གྱི་ཐད་ལ་བསམ་ཚུལ་གཅིག་མཐུན་མེད་པ་རེད། དམངས་གཙོ་ཚོགས་པའི་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་འོས་མིར་འགྲན་ཞུགས་གནང་མཁན་གྲོས་ཚོགས་ཀྱི་འཐུས་མི་ལྕམ་ཨེ་ལི་ཛ་བེད་ཝོ་རན་གྱིས་དགོངས་ཚུལ་གསུངས་གསལ། We cannot be an America. ང་ཚོ་ཨ་མི་རི་ཀ་རྒྱལ་ཁབ་འདི་ཡིས་ཕྱིའི་རྒྱལ་ཁབ་ཞིག་གིས་ང་ཚོའི་ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་བྱས་པ་དེ་ལ་དྲི་ཞིབ་དེར་འགོག་རྐྱེན་དང་། རང་ཉིད་ཀྱི་སྤྱོད་ཚུལ་ངན་པའི་ཐོག་ལ་དྲི་ཞིབ་འགོག་ཐབས་བྱེད་མཁན་སྲིད་འཛིན་ཞིག་ལ་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེར་བརྟེན་གྲོས་ཚོགས་ཀྱིས་སྲིད་འཛིན་གྱི་ཐོག་ལ་ནག་ཉེས་གྱོད་གཞིའི་བརྒྱུད་རིམ་འདི་འགོ་འཛུགས་བྱེད་དགོས་ཀྱི་རེད། Misbehavior. འོན་ཀྱང་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཊེ་ནི་ཧོ་ཡེར་ལྟ་བུས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་གཞན་འགའ་ཞིག་གིས་སྲིད་འཛིན་གྱི་ཐོག་ལ་ཁྲིམས་འགལ་ནག་ཉེས་ཡོད་མེད་ལ་མ་ལྟོས་པར་གྱོད་འཛུགས་བྱ་རྒྱུ་འདི་ཡིས་2020ཐམ་པའི་སྲིད་འཛིན་འོས་བསྡུའི་ནང་ལ་དམངས་གཙོ་ཚོགས་པར་ཁེ་ཕན་ཡོང་དང་དོ་ཕོག་ཡོང་མིན་གྱི་ཐད་ལ་ངེས་གཏན་མེད་པའི་ཐེ་ཚོམ་གནང་གི་ཡོད་པ་རེད། What is the best thing for the country? ཡང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌམ་ཤིབ་ལྟ་བུས། དམིགས་བསལ་དྲི་ཞིབ་པའི་སྙན་ཐོ་འདི་གཞིར་འཛིན་ནས་སྲིད་འཛིན་གྱི་ཐོག་ལ་མུ་མཐུད་ནས་དྲི་ཞིབ་དང་གྱོད་འཛུགས་བྱ་རྒྱུ་འདི་ནི་གྲོས་ཚོགས་ལྷན་ཁང་གི་འོས་འབབ་ལས་འགན་དེ་རེད་ཅེས་གསུངས་ཀྱི་ཡོད་པ་རེད། དེ་ལྟར་ན་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་དམངས་གཙོ་ཚོགས་པའི་མཐའ་ལྷུང་གཡོན་ཕྱོགས་ཤོག་ཁག་གིས་མི་མང་གི་བདེ་དོན་གྱི་ཆེད་དུ་ཁྲིམས་བཟོ་ལས་དོན་མ་བྱས་པར་དྲི་ཞིབ་དང་དུས་ཚོད་ཆུད་ཟོས་སུ་གཏོང་གི་ཡོད་པ་འདི་ཡིས་རྒྱལ་ཁབ་ཀྱི་ཐོག་ལ་འགྲོ་གྲོན་ཆེ་བ་དང་2020ཐམ་པའི་སྲིད་འཛིན་འོས་བསྡུའི་སྐབས་སུ་ཁོང་ཚོ་ལ་གྱོང་གུན་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་འོག་ལ་དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་ལོ་2ལྷག་ཙམ་གྱི་རིང་ལ་དྲི་ཞིབ་གནང་པའི་མཐའ་སྡོམ་སྙན་ཐོ་འདིའི་ནང་ལ། ར་ཤི་ཡ་གཞུང་གིས་ཨ་མི་རི་ཀའི་2016གི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་རྒྱུར། ཨ་མི་རི་ཀའི་འོས་འཕེན་མང་ཚོགས་ཀྱི་བསམ་བློར་བསླུ་བྲིད་གཏོང་ཐབས་དང་། ཌོ་ནལ་ཊམ་ལ་ཕན་ཐོགས་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་གནོད་སྐྱོན་དོ་ཕོག་གཏོང་རྒྱུར་ཡོངས་ཁྱབ་དང་བརྒྱུད་རིམ་ལྡན་པའི་བྱ་ཐབས་ཁག་ཅིག་ལག་ལེན་བསྟར་ཡོད་པའི་གནས་ཚུལ་ཞིབ་ཕྲ་ཅིག་ཕྱོགས་བསྡོམས་གནང་ཡོད་པ་རེད། འོན་ཀྱང་ར་ཤི་ཡའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་ལ། དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་སྙན་ཐོ་འདིའི་ནང་དོན་ཉེས་འཛུགས་དེ་དག་ལ་ང་ཚོས་ངོས་ལེན་བྱེད་ཀྱི་མེད་ཅེས་འཁོད་ཡོད་པ་རེད། དེ་བཞིན་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱི་མགྲིན་ཚབ་པ་ཏི་མི་ཐི་རི་ཕེ་སི་ཁོབ་ཀྱིས། ཨ་མི་རི་ཀའི་སྐྱོན་འཛུགས་འདིའི་རིགས་ལ་ང་ཚོས་ད་ལྟ་ཡང་ངོས་ལེན་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་མཐའ་སྡོམ་སྙན་ཐོ་འདིའི་ནང་ལ། སྲིད་འཛིན་ཊམ་གྱི་འོས་བསྡུའི་ལས་བྱེད་པ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་བྱས་ཡོད་པའི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་གནང་མེད་ཀྱང་། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་དགོངས་ཚུལ་བྱས་ན། ར་ཤི་ཡ་དང་ངན་པ་ལག་འབྲེལ་བྱས་ཡོད་ཚུལ་གྱི་གླེང་གཞི་འདི་དང་། དོགས་པའི་གྲིབ་ནག་འདི་ཡིས་ཨ་མི་རི་ཀ་དང་ར་ཤི་ཡའི་དབར་ཆབ་སྲིད་ཀྱི་འབྲེལ་ལམ་གྱི་ནང་ལ་ཤུགས་རྐྱེན་ངན་པ་ཡོང་ངེས་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། ར་ཤི་ཡའི་རྒྱལ་སྤྱིའི་ལས་དོན་ལྷན་ཚོགས་ཀྱི་མི་སྣ་ཕ་ཝེལ་ཤེ་རི་ཁོབ་ཀྱིས་བརྗོད་དོན། Не смогут изменить вот этот вот нарратив. ར་ཤི་ཡ་ཡིས་ལས་དོན་གང་འདྲ་ཞིག་བྱས་པ་ཡིན་ན་ཡང་། ཨ་མི་རི་ཀའི་རྒྱལ་ནང་གི་ཆབ་སྲིད་དང་ཨ་མི་རི་ཀས་ར་ཤི་ཡའི་ཕྱོགས་སུ་འཛིན་པའི་སྲིད་བྱུས་ཀྱི་ནང་ལ་གླེང་གཞི་འདིའི་ཐད་ལ་བསམ་བློར་འགྱུར་བ་གཏོང་ཐུབ་ཀྱི་མ་རེད། མཐའ་དོན་དུ་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་དྲི་ཞིབ་ལས་དོན་སྙན་ཐོ་འདིའི་ཆ་ཤས་ཀྱི་མཇུག་འབྲས་སུ། 2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་ཀྱི་བྱས་ཉེས་ཅན་གྱི་ར་ཤི་ཡའི་སྒྲིག་འཛུགས་གསུམ་དང་། ར་ཤི་ཡའི་དྲག་པོའི་གཞུང་འབྲེལ་མི་སྣ་ཁག་ཅིག་དང་། དྲ་རྒྱའི་ནང་ལ་ལྐོག་འཛུལ་བྱེད་མཁན་ཁག་ཐེ་བའི་ར་ཤི་ཡའི་མི་རིགས་25འི་ཐོག་ལ་ཨ་མི་རི་ཀའི་ཁྲིམས་འཛུགས་པ་ཚོས་ནག་ཉེས་གྱོད་འཛུགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཐོག་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།